བོད་ཀྱི་གཏམ་དཔེ་ནང་ལ་མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ཡོད་ཟེར། དེ་ལབ་པ་ནང་བཞིན་ད་ལྟ་ང་ཚོ་མི་སོ་སོ་སོ་བསམ་ཚུལ་མ་འདྲ་བ་འདུག་བ། དེ་འདྲ་སོང་ཙང་མི་སོ་སོ་གི་བསམ་ཚུལ་དེ་ཚོ་ང་ཚོས་ཉན་ནས་ནི་དེ་ཚོ་ནང་ལེགས་ཆ་དང་སྐྱོན་ཆ་ག་རེ་འདུག་ལྟ་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཚུལ་ཁ་ཤས་ཡང་ཅིག་གང་ཟག་སྒེར་ཡིན་ན་འདྲ་སྤྱི་ཚོགས་ཡིན་ན་འདྲ་དེ་འདྲའི་ནང་ཕན་ཐོགས་ཅིག་ཆེན་པོ་ཡོང་ཆོག་གི་དེ་འདྲ་གི་བསམ་ཚུལ་ཡོད་འདུག་ཁ་ཤས་བསམ་ཚུལ་ཁ་ཤས་ཡིན་ན་སྒེར་དང་སྤྱི་ཚོགས་ཚང་མ་ལ་གནོད་འདུག་མཁན་གྱི་བསམ་ཚུལ་ཡོད་འདུག་དེ་འདྲ་སོང་ཙང་ད་རིང་ང་ཚོ་བསམ་ཚུལ་འདི་ཅིག་ཉན་ཡ་ཡིན་ད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ལ་དེ་རིང་ངེད་ཀྱིས་ཞུ་ཡ་ག་རེ་ཡིན་ཟེར་ན། ད་དེང་སང་ང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བྱས་ཟླ་བ་གཅིག་ཕྱིན་བསྡད་པའི་སྐབས་དེ། ང་ཚོ་ས་ཕྱོགས་གང་སར་གྱི་བོད་པ་ཚང་མས་ཀྱི་རྔམ་སྟོན་ཁྲོམ་སྐོར་སྐད་འབོད་ཀྱི་ཚ་ཚ་འུར་འུར་གྱི་ཐོག་ནས་སྤེལ་བསྡད་པ་འདྲ་བོ་དེ་འདྲས་ཅིག་མཐོང་གི་འདུག་རྣམ་པ་ཚང་མ་ལ་རྗེས་སུ་ཡི་རང་ཞུ་ཡ་དང་། བྱ་བ་གྲུ་འདེགས་ཞུ་ཡ་དེ་འདྲས་ཆགས་ཀྱི་ཡོད་རེད། འདི་ངས་དེ་རིང་ག་རེ་ཞུ་དགོས་བསམ་ད་ཡིན་ན། ད་ལྟ་ང་ཚོ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ང་ཚོ་གི་འབོད་ཚིག་ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། འདི་ནང་ལ་ད་ལྟ་ང་ཚོ་རྒྱ་གར་གྱི་སྐད་དང་ད་དབྱིན་ཇི་གི་སྐད་ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་བྱས་ང་ཚོ་འབོད་སྒྲ་རྒྱབ་ཀྱི་ཡོད་རེད། འདི་ཙང་ང་ཚོ་འབོད་སྒྲ་རྒྱབ་དེ་ཡ་གི་ད་གཙོ་ཆེ་གི་འཛམ་གླིང་ལ་ཁྱབ་ཆེན་པོ་འགྲོ་དང་མ་འགྲོ་ཟེར་ཡ་དེ་ང་ཚོ་གི་དགོས་འདུན་ག་རེ་ཡིན་པ་དེ། སྐད་འབོད་རྒྱག་དུས་ཙམ་པ་འབོད་སྒྲ་དེ། འཕྲེད་དར་སྒང་ལ་བྲིས་ཡ་ཡིན་ན་རེད། ཁ་ནང་ལ་བརྗོད་ཡ་ཡིན་ན་རེད། འབོད་སྒྲ་དེ་གི་ཚིག་ཐ་སྙད་དེ་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ད། དེ་འདྲས་ཆགས་དུས་ཙམ་པ་ད་འབོད་སྒྲ་ཐ་སྙད་ཀྱི་ཚིག་དེ་ཚོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ཤེས་དགོས་ཡ། དེ་འདྲས་ཅིག་བྱས་པ་ཡིན་ན། ག་འདྲ་འདྲ་ཅིག་གོ་འགྲོ་གི་ཡོད་པ། ག་འདྲ་འདྲ་ཅིག་ཆགས་འགྲོ་གི་ཡོད་པ། ང་ཚོ་ཅིག་གི་ཆབ་སྲིད་ཀྱི་འཐབ་རྩོད་བྱེད་བསྡད་པའི་སྐབས་ལ་ཡང་ཐ་སྙད་ག་འདྲས་ཅིག་བེད་སྤྱོད་བཏང་ན་འཚམ་པོ་ཡོད་པ། ག་འདྲས་ཅིག་གལ་ཆེན་པོ་ཡིན་མིན་དེ་གི་ལྟ་དགོས་ཡ་དེ་དང་ཤེས་དགོས་ཡ་དེ་སྔོན་ལ་ཡང་གལ་ཆེན་པོ་འདྲ་བོ་ཅིག་རེད། ག་རེ་རེད་ཟེར་ན་ད་ལྟ་ང་ཚོ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་བསྡད་དུས་ཆ་ཚང་ཕལ་ཆེ་བ་ཅིག་ཆབ་སྲིད་ཀྱི་འབོད་སྒྲ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཆབ་སྲིད་ཀྱི་ཐ་སྙད་དེ་ཚོ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་དེ་ངས་ད་ལྟ་འདི་ནས་མར་ཆབ་སྲིད་ཀྱི་ཐ་སྙད་གལ་ཆེ་ཤོས་འདྲ་བོ་ཅིག་ཁ་ཤས་ཅིག་མར་ཞུས་བྱས་འདི་ཚོ་ལ་ཡང་ག་རེ་ཟེར་ན་ཆབ་སྲིད་ཀྱི་ཐ་སྙད་འདི་ཚོ་ཆ་ཚང་ལ་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་ཡོད་རེད། ཨ་ནི་བྱུང་རབས་ཅིག་གི་ཐོག་ནས་སྔོན་མ་འདས་པའི་རིང་ལ་མི་རིགས་སོ་སོ་ལ་ཡང་མི་རིགས་གཞན་གྱི་དབང་སྒྱུར་དང་དེ་འདྲ་བྱས་བསྡད་པའི་སྐབས་ལ་ཡང་ཐ་སྙད་བེད་སྤྱོད་བཏང་ཡག་གི་ལོ་རྒྱུས་རྒྱབ་ལྗོངས་ཡོད་དེ་གི་ཆབ་སྲིད་ཀྱི་ཐ་སྙད་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔེ་འདྲ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་རང་བཙན་ཟེར་ནས་སྐད་འབོད་ཅིག་བརྒྱབ་དེ་དེ་ལ་ང་ཚོ་རང་བཙན་དེ་གཙོ་བོ་དེ་ཕི་རི་ཌམ་ཟེར་ཡ་དེ་མང་པོ་ཅིག Free Tibet ཟེར་ཡ་དེ་བེད་སྤྱོད་ཅིག་བཏང་གི་ཡོད་རེད། ཨིན་ཌི་པེན་ཌེན་སི་ཟེར་ཡ་དེ་སྤྱིར་བཏང་གི་ད་ལོ་རྒྱུས་རྒྱབ་ལྗོངས་ཀྱི་ཐོག་ནས་བལྟས་པ་ཡིན་ན་ད་ཨིན་ཌི་པེན་ཌེན་སི་ཟེར་ཡ་དེ་ཨིན་ཌི་པེན་ཌེན་སི་ཟེར་ཡ་དེ་ཐ་སྙད་ཀྱི་རང་དབང་རང་བཙན་ཟེར་ཡ་དེ་རེད་དེ། ད་ང་ཚོ་Free Tibet ཟེར་ཡ་དེ་བེད་སྤྱོད་བཏང་ཅིག་འབོད་སྒྲ་ཅིག་རྒྱབ་ཀྱི་ཡོད་རེད། ད་འདི་རྒྱབ་དུས་ཙམ་པར་ཡང་རྒྱ་མི་གི་ཕ་གི་ནས་ཁོང་ཚོ་གི་ཡང་ང་ཚོ་ལ་ཡང་ཁ་བྲལ་རིང་ལུགས་པ་རེད་ཟེར་ཡ་ཅིག་ཡང་ཁ་བྲལ་དང་དེ་འདྲའི་གི་ཉེན་ཁ་ཅིག་གཡོག་གི་འདུག་ཟེར། ང་ཚོས་འདི་ལ་ཡང་ཅིག་ཞེད་སྣང་འདྲ་བོ་བྱེད་དེ་ཡ། བྱས་ཙང་ད་འདི་ལ་ག་རེ་ཡོད་རེད་ཟེར་ལབ་ན། ང་ཚོ་རང་བཙན་དང་ཁ་བྲལ་གཉིས་འདི་ཁ་ཁ་ཡིན་པ། ད་ང་ཚོ་ཁ་བྲལ་རིང་ལུགས་ཟེར་དུས་ཙམ་པ་དབྱིན་ཇིའི་ཐ་སྙད་ནང་ལ་ཡང་ Separatism ཟེར་ཡ་ཅིག་ཡོད་རེད། Separatism ཟེར་ཡ་དེ་གི་ཁ་བྲལ་རིང་ལུགས་ཟེར་ཁ་བྲལ་ཟེར་ཡ་དེ། Separate ཟེར་ན་ད་ཁ་བྲལ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་རང་བཙན་འཐབ་རྩོད་བྱས་བསྡད་པ་ཡིན་པ་ཡིན་ན་ཡང་། ད་ཕི་རི་ཌམ་ལབ་དགོས་ཡོད་ན་ཨིན་ཌི་པེན་ཌེན་སི་ལབ་དགོས་ཡོད་པ་ཡིན་ན། ག་འདྲས་ཅིག་ལབ་པ་ཡིན་ན་རང་བཙན་འཐབ་རྩོད་བྱས་པ་ཡིན་ན་དེ་ཁ་བྲལ་དང་གཉིས་དེ་གཅིག་པ་ཆགས་ཀྱི་ཡོད་མ་རེད། ཁ་བྲལ་རིང་ལུགས་པ་ཁ་བྲལ་ཟེར་ཡ་དེ་རྒྱ་མི་གིས་ཨུ་ཚུགས་རྒྱག་ནས་ང་ཚོ་ཁ་བྲལ་རིང་ལུགས་པ་རེད་ཟེར་ནས་ལབ་ཀྱི་ཡོད་རེད། Separatism རེད་ཟེར་ལབ་ཀྱི་ཡོད་རེད། དེ་ཨུ་ཚུགས་རྒྱག་དེ་ལབ་དགོས་ཡ་དེ་ག་རེ་ཟེར་ན། ཁ་བྲལ་རིང་ལུགས་པ་ཟེར་ཡ་དེ་དང་པོ་མེས་རྒྱལ་གོང་བུ་གཅིག་ཡིན་པ་ལ། རྒྱལ་ཁབ་གཅིག་ཡིན་པ། མི་རིགས་གཅིག་ཡིན་པ། འབྱུང་ཁུངས་གཅིག་ཡིན་པ་ལ་ཁ་ཁ་ཆགས་སོང་བ་དེ་ལ་ཡང་ Separatism ཨ་ནི་ཁ་བྲལ་རིང་ལུགས་པ། ད་དེ་སུ་གི་ཡིན་ན་ཡང་དེ་ལ་ཡང་ཉེས་རྡུང་བཏང་ཆོག་ཡ་དང་རྡུང་རྡེག་བཏང་ཆོག་ཡ་དང་དེ་ཚོ་ལ་ཡང་དྲང་གནས་བྱས་ན་ཅིག་འོས་ཤིང་འཚམ་པ་ཡིན་པ་མང་པོ་ཅིག་གིས་དེ་བསམ་གྱི་ཡོད་རེད། ད་དེ་འདྲའི་དངོས་གནས་ཁ་བྲལ་རིང་ལུགས་པ་ཡིན། ཡིན་ན་ང་ཚོ་གི་རང་བཙན་དགོས་ཡ་ཟེར་ཡ་དེ་ཁ་བྲལ་རིང་ལུགས་པའི་ཕྱོགས་ལ་འགྲོ་གི་ཡོད་མ་རེད། ང་ཚོ་ག་རེ་ཟེར་ན་དང་པོ་ནས་ཁ་ཁ་ཡིན་བསྡད་པ། རང་དབང་རང་བཙན་གྱི་ཐོབ་ཐང་ལོ་རྒྱུས་ཀྱི་ཐོག་ནས་རང་དབང་རང་བཙན་གྱི་ཐོབ་ཐང་ཡོད་བསྡད་པ་ཅིག་ཡིན་ན་ཁ་བྲལ་རིང་ལུགས་པ་ཆགས་ཀྱི་ཡོད་མ་རེད། འབྲུག་པ་དང་བལ་ཡུལ་དང་ ཁྱིམ་མཚེས་རྒྱ་མི་གི་ཁྱིམ་མཚེས་རྒྱལ་ཁབ་གཞན་ཚང་མ་ཁ་བྲལ་རིང་ལུགས་པ་ཆགས་ཀྱི་མི་འདུག་བ། ཁོ་ཚོ་དང་པོ་ནས་ཁོ་རང་རང་བཙན་ཡིན་ཙང་ཁ་ཁ་ཡིན་ཙང་སེ་པ་རེ་ཊི་ཛམ་ཆགས་ཀྱི་ཡོད་མ་རེད། ང་ཚོ་སེ་པ་རེ་ཊི་ཛམ་ཡིན་ཟེར་རེད་ཟེར་ཁ་བྲལ་རིང་ལུགས་པ་རེད་ཟེར་ལབ་བསྡད་ཡ་དེ། ཁོ་ཚོ་དེ་ལབ་ཀྱི་འདུག་ཟེར་ནས་ང་ཚོ་དེ་ཞེད་སྣང་བྱས་བསྡད་ཡ་དེ་འདི་ཡོད་མ་རེད། དེ་ང་ཚོ་གི་རང་བཙན་ཟེར་ནས་ག་ཚོད་སྐད་རྒྱག་པ་ཡིན་ན་ཡང་ཁ་བྲལ་རིང་ལུགས་པ་སེ་པ་རེ་ཊི་ཛམ་འགྲོ་གི་ཡོད་མ་རེད། དང་པོ་ཉིད་ནས་ཁ་ཁ་རེད་བ། ཁ་ཁ་ཡིན་ཙང་དང་པོ་ནས་གཅིག་མ་ཡིན་པ་ཅིག་ལ་ཡང་དེ་ལ་ཁ་ཆག་ནས་དུམ་བུ་ཆགས་འགྲོ་གི་མ་རེད། གཅིག་ཡིན་པ་ལ་རྒྱལ་ཁབ་གཅིག་ལ་ཡང་དུམ་བུ་ཆགས་འགྲོ་གི་ལོགས་ཀ་ངོ་ལོག་རྒྱག་ནས་ལོགས་ཀ་འཐེན་འགྲོ་གི་དེ་འདྲ་ཅིག་ལ་ད་ཁ་བྲལ་རིང་ལུགས་པ་ཟེར་ལབ་ཀྱི་ཡོད་རེད། དེ་ང་ཚོ་དེ་ན་ཡང་ཁ་བྲལ་རིང་ལུགས་པ་ལབ་ཡོང་གི་འདུག་རང་བཙན་ལབ་ན་ཁ་བྲལ་རིང་ལུགས་པ་ཆགས་འགྲོ་གི་འདུག་ཟེར་ཡ་དེ་བསམ་བློ་དེ་འཁྱེར་གྱི་ཡོད་མ་རེད་ཟེར། འོ་འདི་ཅིག་ཞུ་དགོས་བསམ་པ་དེ་རེད། དེ་ནས་གཉིས་པ་དེ་ད་ང་ཚོ་སྐད་འབོད་རྒྱབ་དུས་ཙམ་པ་མང་པོ་ཅིག་གིས་ཀལ་ཅར་ཇེ་ནོ་སའིཌ་ཟེར་གྱི་བེད་སྤྱོད་གཏང་གི་ཡོད་རེད། ཀལ་ཅར་ཇེ་ནོ་སའིཌ་རང་ལབ་དགོས་མ་རེད། ཇེ་ནོ་སའིཌ་རང་ཁ་ཐུག་པ་ལབ་བཞག་པ་ཡིན་ན། ཇེ་ནོ་སའིཌ་ཟེར་དེ་ཚིག་དེ་དཔེ་ཛ་དྲག་པོ་ཅིག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་པ་ཡིན་ན་ཇེ་ནོ་སའིཌ་བྱས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་འགལ་ཡིན་པ། ཁྲིམས་ལུགས་ཀྱི་ཐོག་ནས་གཏན་འབེབས་བྱས་བཞག་པའི་ཐ་སྙད་ཅིག་རེད། ཇེ་ནོ་སའིཌ་ཟེར་དེ་ཁོ་ལོ་རྒྱུས་རང་བཞིན་ལྡན་པ། འདི་ག་འདྲས་བྱུང་བ་རེད་ཟེར་ན། ཇེ་ནོ་ཟེར་དེ་སྔོན་མ་གྷི་རི་སི་གི་ཐ་སྙད་ལ་ཇེ་ནོ་ཟེར་མཁན་དེ་ཁྱིམ་ཚང་དང་དེ་འདྲ་ལ་གོ་གི་ཡོད་རེད། སའིཌ་ཟེར་དེ་ལ་ཏིན་གྱི་སྐད་རེད། དེ་ལས་རྗེས་འཇུག་སའིཌ་ཟེར་དེ་ཡར་བསྣན་ནས། དེ་ཨ་ནི་བསད་པ་དང་རྩ་མེད་བཏང་བ་དེ་འདྲ་ལ་གོ་གི་ཡོད་རེད། ཇེ་ནོ་སའིཌ་ལབ་ན་ཁྱིམ་ཚང་རྩ་མེད་བཏང་བ། ཁྱིམ་ཚང་རྩ་མེད་བཏང་བ་ཡིན་ན་མི་རིགས་རྩ་མེད་བཏང་གི་ཡོད་རེད། རྒྱལ་ཁབ་རྩ་མེད་བཏང་གི་ཡོད་རེད། མི་རིགས་ཀྱི་བསྡད་ས་ཅིག་ཡང་རྩ་མེད་བཏང་ཡ། དེ་འདྲ་གི་ཨ་ནི་ཇེ་ནོ་སའིཌ་ཟེར་དེ་ཚིག་དེ་རྦད་དེ་ང་ཚོ་ངོ་རྒོལ་བརྒྱབ་ན་གཙོ་བོ་འདི་འདེམས་དགོས་ཡ་འདྲ་བོ་ཅིག་རེད། ཚིག་དེ་གི་རྒྱབ་ལྗོངས་དེ་ག་ནས་བྱུང་བ་རེད་ཟེར་ན། ད་ལྟ་དམག་ཆེན་གཉིས་པ་སྐབས་ལ་ཡང་། ཕྱི་ལོ་1944ལོ་དེ་འདྲའི་ཅིག་གི་སྐབས་ལ་ཡང་། ཇུ་ཤི་གི་ད་ལྟ་ཁྲིམས་རྩོད་པ་ཡིན་པ། ར་ཕེལ་ལེམ་ཀིན་ཟེར་ཡ་ཅིག་ཡོད་རེད། ཇུ་ཤི་གི་ཁྲིམས་རྩོད་པ་ར་ཕེལ་ལེམ་ཀིན་ཟེར་ཡ་དེ་གིས་ང་ཚོ་ནཱ་ཛི་འཇར་མན་ནཱ་ཛི་གིས་ད་ཇུ་ཤི་མི་རིགས་དེ་རྩ་མེད་བཏང་གི་ཡོད། དེ་ཙང་དེ་ཇེ་ནོ་སའིཌ་བྱེད་ཀྱི་འདུག་ཟེར་ཡ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཁྲིམས་གཏུག་བྱས་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་འདྲ་བྱས་པ་ཡིན་ན། ཨ་ནི་འགྲིག་གི་མ་རེད་ཟེར་ཡ་གི། ཁྲིམས་འགལ་ཡིན་ཟེར་ཡ་གི། སྐབས་དེ་དུས་ཀྱི་ཐག་གཅོད་བྱས་བཞག་མཁན་གྱི། ཨ་ནི་ཚིག་དེ་གསར་པ། ར་ཕེལ་ལེམ་ཀིན་གྱིས་གསར་པ་བཟོས་བྱས་མཉམ་འབྲེལ་རྒྱལ་ཚོགས་ལ་དེབ་སྐྱེལ་བྱས་བྱས་དེ་ནས་བཟུང་སྟེ་སུ་གིས་ཡང་ཇེ་ནོ་སའིཌ་བྱས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ལ་ཁྲིམས་འགལ་ཡིན་ཟེར་ནས་བཏང་བཞག་རྒྱུ་གི་ཐ་སྙད་ཆགས་ཀྱི་རེད། དེ་ལ་ཡང་མི་རིགས་རྩ་མེད་བཏང་བའི་སྲོལ་ཅིག་དེ་ལབ་ཀྱི་ཡོད། ང་ཚོ་གི་ཀལ་ཅར་ཇེ་ནོ་སའིཌ་གཅིག་པོ་ལ་ཡིན་ན་རིག་གཞུང་རྩ་མེད་བཏང་གི་དེ་གཅིག་པོ་ཟེར་ན་དེ་འགྲིག་གི་ཡོད་མ། དེ་ག་ལ་ཇེ་ནོ་སའིཌ་མི་རིགས་ཁོ་རང་རྩ་མེད་བཏང་ཡག་གི་དེ་བྱེད་ཀྱི་འདུག་ཟེར། དེ་ག་དུས་ཡིན་ན་ང་ཚོ་འབོད་སྒྲ་དེ་རྒྱག་དགོས་ཡ་དེ་ཆགས་ཀྱི་ཡོད་རེད། སྔོན་མ་ང་ཚོ་སྲིད་སྐྱོང་གོང་མ་དང་སྲིད་སྐྱོང་རྙིང་པ། སྲིད་སྐྱོང་སྐབས་གཉིས་ཀྱི་རིང་ལ་ཡང་ཇེ་ནོ་སའིཌ་ཟེར་ཡ་དེ་བེད་སྤྱོད་བཏང་དགོས་རེད་ཟེར་ནས་ངེད་ཀྱི་སྙན་ཞུ་འདྲ་ཐེངས་མ་གཅིག་གཉིས་ཙམ་བརྒྱབ་པ་རེད། དེ་བཏང་གི་ཡོད་མ་རེད། ཁོང་ཚོ་གི་འབོད་སྒྲ་འདྲ་བོ་གཙོ་བོ་དེ་ཧིའུ་མན་རའིཊ་སི་ཅིག་ཟེར་ཡ་གི་ཅིག་ཁོ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་ག་ཟེར་ཀི་ལའི་མེཊ་ཅེན་ཇི་ཨ་ནི་ཨེན་ཝའི་རོན་མེན་ཊི་ཟེར་ཅིག་ཁོར་ཡུག་གི་དེ་འདྲའི་འདྲ་བོ་ཅིག་དང་ད་པཎ་ཆེན་བླ་མ་སླེབས་འགྲོ་དགོས་ཡོད་ཟེར་ཡ་འདྲ། ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡོད་དང་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ཟེར་དེ་འདྲའི་ཅིག་བྱས་གཅིག་པོ་འདྲ་བོ་ཅིག་གི་ཐོག་ལ་འཐབ་རྩོད་འདྲ་བོ་ཅིག་དང་འབོད་སྒྲ་འདྲ་བོ་རྒྱག་བསྡད་པ་མ་གཏོགས་ཇེ་ནོ་སའིཌ་ཟེར་ཡ་གི་འདི་འདྲའི་མི་རིགས་རྩ་མེད་བཏང་དང་རིག་གཞུང་རྩ་མེད་བཏང་དེ་འདྲ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་བསྟན་སྲོལ་ཡོད་པའི་ཐ་སྙད་འདི་ཚོ་ང་ཚོ་བེད་སྤྱོད་བཏང་གི་ཡོད་མ་རེད། འདི་ང་ཚོ་ད་ལྟ་བེད་སྤྱོད་བཏང་ན། བོད་ཤིན་ཅང་དེ་ཚོའི་ཐོག་ལ་རྒྱལ་སྤྱི་ཚང་མ་གིས་ཇེ་ནོ་སའིཌ་རེད་ཟེར་ནས་ཁས་ལེན་བྱེད་ཀྱི་ཡོད་རེད། བོད་པ་གི་ཐོག་ལ་ད་ལྟ་མང་པོ་ཅིག་གིས་ལབ་ཀྱི་མི་འདུག་ཇེ་ནོ་སའིཌ་ཟེར་ཡ་དེ། བྱས་ཙང་ང་ཚོ་ཇེ་ནོ་སའིཌ་བྱེད་ཡ་གི་ཚད་གཞི་དེ་ག་སླེབས་བསྡད་ཡོད་ཙང་འདི་ཡིན་གཅིག་མིན་གཅིག་ང་ཚོ་བེད་སྤྱོད་བཏང་དགོས་ཀྱི་རེད། མི་རིགས་རྩ་མེད་བཏང་བའི་སྲོལ་ཅིག་ལག་བསྟར་བྱེད་ཀྱི་འདུག་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་འགལ་རེད་ཟེར་ཡ་གི་ཁོ་རང་རྒྱབ་ལྗོངས་ལོ་རྒྱུས་ཡོད་པའི་ཆབ་སྲིད་ཀྱི་ཐ་སྙད་དེ་ཚོ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། སྐད་འབོད་རྒྱག་དུས་ཙམ་པ། Stop the Genocide དེ་རིང་སང་འབོད་སྒྲ་རྒྱག་དུས་ཁ་ཤས་ཀྱིས་Stop the Genocide ཁ་ཤས་ལབ་ཀྱི་འདུག་བསམ་སོང་། Stop the Culture Genocide དེ་ལབ་དགོས་ཡིན་གཅིག་མིན་གཅིག་ལབ་དགོས་མ་རེད། Stop the Genocide དེ་ག་རང་ལབ་དགོས་ན་འགྲིག་གི་ཡོད་རེད། དེ་ནས་ང་ཚོ་གི་ཅིག་རྒྱ་མི་གིས་ང་ཚོ་ལ་འཐབ་རྩོད་བྱས་སོང་། བཙན་འཛུལ་བྱས་སོང་། དྲག་གནོན་བྱས་སོང་། དབང་བསྒྱུར་བྱས་སོང་། མང་པོ་ཅིག་ལབ་འདི་ཚོ་ང་ཚོ་དབྱིན་ཇི་ནང་ལ་ཐ་སྙད་བེད་སྤྱོད་བཏང་སྟེ་ཆབ་སྲིད་པ་ང་ཚོ་འབོད་སྒྲ་རྒྱག་མཁན་ཁ་ཤས་ཀྱིས་ཨིན་ཝེ་ཤན་བྱས་སོང་ཟེར། ཨིན་ཝེཌ་བྱས་པ་རེད་ཟེར་ཡ་ལ། ཁ་ཤས་ཀྱིས་ཨོ་ཀུ་པའིཌ་བྱས་པ་རེད་ཟེར། མང་པོ་ཅིག་ཁ་སང་ནིའུ་ཡོག་དུ་བ་ལ་གཏམ་བཤད་བྱེད་མཁན་མང་པོ་ཅིག་གིས་ཨོ་ཀུ་པའིཌ་དེ་བེད་སྤྱོད་བཏང་གི་ཡོད། མང་ཁ་ཤས་ཀྱིས་ཨོ་པ་རེ་ཤན་དེ་བེད་སྤྱོད་བཏང་ཡོད། ཨོ་པ་རེ་ཤན་ཟེར་དུས་ཙམ་པ་ད་གང་ལྟར་ཚིག་དེ་གསུམ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མི་རིགས་གཞན་པ་ཅིག་གིས་སོ་སོ་གི་ལུང་པ་ནང་ལ་ཡང་བཙན་འཛུལ་བྱས། དྲག་གནོན་བྱས། མནར་གཅོད་དང་དེ་འདྲ་བྱས་བསྡད་པའི་སྐབས་ལ་ཡང་ང་ཚོ་ཚིག་དེ་ཨིན་ཝེ་ཤན་ཟེར་དེ་ཨིན་ཝེཌ་བྱས་སོང་། ཨིན་ཝེ་ཤན་དེ་བེད་སྤྱོད་བཏང་གི་ཡིན་པས། ཨོ་ཀུ་པའིཌ་བྱས་སོང་ལབ་ཀྱི་ཡོད་པས། ཨོ་པ་རེ་ཤན་བྱེད་ཀྱི་སོང་ག་རེ་བྱས་ན་འགྲིག་གི། ང་ཚོ་དེ་ལུང་པ་ལ་ཡང་གསུམ་ཀ་ཚང་བསྡད་ཡོད་རེད། གསུམ་ཀ་བྱས་སོང་ཟེར་ལབ་ན་འགྲིག་གི་ཡོད་རེད། ཚིག་འདི་ཚོ་འདི་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་ཨིན་ཝེ་ཤན་བྱས་སོང་། རྒྱ་མི་ང་ཚོ་59་རོ། ང་ཚོ་50་ལ་ལྔ་བཅུ་ང་གྲངས་ནས་བཟུང་སྟེ་རྒྱ་མི་ཤར་ཕྱོགས་ནས་ང་ཚོ་ཆབ་མདོ་ནས་འགོ་བཙུགས་ཏེ་བོད་ཤར་ཕྱོགས་ནས་བཙན་འཛུལ་བྱས་རྗེས་ང་ཚོ་ལ་ཨིན་ཝེ་བྱས་སོང་། ཨིན་ཝེ་ཤན་བྱས་སོང་ཟེར་ལབ་ན་འགྲིག་གི་ཡོད་རེད། ད་ག་དེའི་རྗེས་ང་ཚོ་ཨོ་ཀུ་པའི་བྱས་པ་རེད་ལབ་ན་འགྲིག་གི་ཡོད་རེད། ཨོ་པ་རེ་ཤན་བྱས་སོང་ལབ་ན་འགྲིག་གི་ཡོད་རེད། གང་ལྟར་དེ་ཚིག་གསུམ་ཀ་དེ་ལུང་པ་གཅིག་ལ་ཚང་མ་ཚང་གི་ཁྱད་པར་ཡོད་རེད། ཡིན་ན་ཡང་དེ་གསུམ་ཀ་ཚང་ཡག་གི་སྔས་མ་ག་འདྲ་བྱུང་ཡོད་ཟེར་ན། དམག་ཆེན་གཉིས་པའི་སྐབས་ལ་ཡང་འཇར་མན་གྱིས་པོ་ལན་ལ་ཡང་བཙན་འཛུལ་བྱས་པའི་སྐབས་ལ་དེ་གསུམ་ཀ་ཚང་བ་རེད་ཟེར་ལབ་ཀྱི་ཡོད་རེད། དམག་ཆེན་གཉིས་པའི་གི་གོང་དེ་ལ་ཡང་འཇར་མན་གྱིས་པོ་ལན་ལ་ཡང་བཙན་འཛུལ་བྱས་བསྡད་པའི་སྐབས་ལ། དང་པོ་ཨིན་ཝེ་བྱས་པ་རེད། གཉིས་པ་ཨོ་ཀུ་པའི་བྱས་པ་རེད། གསུམ་པ་ཨོ་པ་རེ་ཤན་བྱས་པ་རེད་ཟེར་ལབ་ཀྱི་ཡོད་རེད། འོ་ན་དེ་ཚོ་གི་ད་བཙན་འཛུལ་ང་ཚོ་གི་བོད་སྐད་ཐ་སྙད་ཌིག་ཤ་ན་རི་དེ་ཚོ་ནང་བལྟས་པ་ཡིན་ན་བོད་པའི་གི་བཙན་འཛུལ་བཙན་འཛུལ་ལབ་ཡ་ཅིག་མ་གཏོགས་ཡོད་མ་རེད། ཡིན་ན་དེ་ནང་ལོགས་ཚིག་ཐ་སྙད་གསུམ་ལ་ཡང་མི་འདྲ་བ་ཁྱད་པར་གསུམ་དང་ཁྱད་ཆོས་མི་འདྲ་བ་མང་པོ་ཚང་དགོས་ཡ་ཅིག་ཡོད་རེད། ཨིན་ཝེ་ཤན་བྱས་སོང་ཟེར་ན་ང་ཚོ་བོད་ལ་ཏག་ཏག་རྒྱ་མི་གིས་བྱས་ཡོད་རེད། ལྔ་བཅུ་ང་གྲངས་ནས་བཙུགས་ཏེ་བོད་ཤར་ཕྱོགས་ནས་རིམ་པ་བྱས་ནས་དྲག་པོའི་དམག་གི་ཐོག་ནས་ལུང་པ་གཞན་པ་ཅིག་གི་ས་མཚམས་ལ་བརྒལ་ནས། དྲག་པོའི་སྟོབས་ཤུགས་བརྒྱུད་ནས་དྲག་ཤུགས་བཙན་པོའི་ཐོག་ནས་དམག་གི་ཐོག་ནས་ལུང་པ་གཞན་པ་ཅིག་ལ་ཡང་དབང་སྒྱུར་བྱེད་བཙན་སྒྱུར་བྱེད་ཡ་དེ་ལ་ཡང་ཨ་ནི་ཨིན་ཝེ་ཤན་ཨིན་ཝེ་ཤན་ལབ་ཀྱི་ཡོད་རེད། ཨིན་ཇི་གི་ཐ་སྙད་ནང་ལ། འོ་དེ་ང་ཚོ་དེ་ཚང་བསྡད་ཡོད་རེད། ཨིན་ཝེ་ཤན་རེད་ཟེར་ན་རེད། ག་ཟེར་ན་ཁོ་བཅིངས་འགྲོལ་དམག་བོད་ལ་སླེབས་རྗེས་ཨ་ནི་སྒྱོགས་དང་མེ་མདའ་མེ་སྒྱོགས་དེ་ཚོ་གནམ་དང་སྐམ་ས་གཉིས་ཀྱི་ཐོག་ནས་ང་ཚོ་ལ་དྲག་གནོན་བཙན་འཛུལ་བྱས་ཡིན་ཙང་ཨིན་ཝེ་ཤན་དེ་ཆགས་བསྡད་ཡོད་རེད། ད་འོ་ན་ཨོ་ཀུ་པེ་ཤན་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས། ཨོ་ཀུ་པེ་ཤན་ཟེར་ཡ་དེ་ད་དེ་ནང་ལོགས་བཙན་འཛུལ་བྱས་ཚར་བའི་རྗེས་ལ་ཡང་། བཙན་འཛུལ་བྱས་ཚར་བའི་རྗེས་ལ་ཡང་དྲག་པོའི་དམག་གི་སྒྲིག་འཛུགས་དང་གཞུང་དང་སྒྲིག་འཛུགས་དེ་འདྲ་བཟོས་བྱས་ནས་དེ་ག་ཚང་མ་གནས་ཚུལ་ཡོངས་རྫོགས་ལ་ཡང་སྟངས་འཛིན། དྲག་ཤུགས་བཙན་པོའི་ཐོག་ནས་སྟངས་འཛིན་བྱས་དང་དབང་ཤུགས་བྱས་དང་བྱས་ཡ་དེ་འདྲ་ལ་ཡང་ཨོ་ཀུ་པེ་ཤན་བྱས་སོང་ཟེར་ལབ་ཀྱི་ཡོད་རེད། དེ་ལ་ཡང་ཁྱད་ཆོས་གཞན་ཁག་ཅིག་ཡོད་རེད། ཨོ་ཀུ་པེ་ཤན་ཟེར་ཡ་དེ་ལུང་པ་གཞན་པ་ཅིག་གིས་དེ་ནང་བཙན་འཛུལ་བྱས་ནས་དྲག་པོའི་དམག་གི་ཐོག་ནས་བཙན་འཛུལ་བྱས་ཚར་བའི་རྗེས་ལ་ཨ་ནི་སྟངས་འཛིན་བྱེད་ཡ་དང་། ཁོ་རང་ཚོ་གི་ཡོངས་རྫོགས་དབང་ཆ་ཡོངས་རྫོགས་སྟངས་འཛིན་བྱེད་ཡ། ཨ་ནི་དྲག་པོའི་དམག་གི་གཞུང་འདྲ་བོ་དེ་བཙུགས་བྱས་དེ་འདྲའི་གི་སྟངས་འཛིན་བྱེད་ཡ་དེ་ཨོ་ཀུ་པའི་བྱས་སོང་ལབ་ཀྱི་ཡོད་རེད། དེ་ང་ཚོ་ཨོ་ཀུ་པེ་ཤན་ཆགས་བསྡད་ཡོད་རེད། ཨོ་ཀུ་པེ་ཤན་བོད་ལ་ད་ག་རང་རྒྱ་མིས་བྱས་བསྡད་ཀྱི་ཡོད་རེད། གསུམ་པ་དེ་ཨོ་པ་རེ་ཤན་ཟེར་ཡ་དེ་རེད། ཨོ་པ་རེ་ཤན་བྱས་པ་རེད་ཟེར་ན་བྱས་པ་རེད། དང་པོ་དྲག་ཤུགས་བཙན་པོའི་སྒོ་ནས་བོད་ནང་ལ་འཛུལ། གཉིས་པ་དེ་དེ་ནང་ལ་དྲག་པོའི་དམག་གི་སྟངས་འཛིན་དང་གཞུང་བཙུགས་ནས་ཚང་མ་སྟངས་འཛིན་དང་དབང་ཆ་ཁོང་ཚོ་གིས་འཇུས། གསུམ་པ་དེ་ལ། ད་འགྲོ་བ་མིའི་གཞི་རྩའི་གི་རང་དབང་དང་འགལ་བསྡད་པ། མ་འོས་པ་དང་མ་འཚམས་པ་དང་ཁྲིམས་དང་འགལ་བ་དང་མི་སྤྱོད་ལས་འདས་པའི་མནར་གཅོད་དང་བཙན་འཛུལ་དང་། ཨ་ནི་དེ་འདྲའི་གི་བསད་དགོས་ས་བསད། ཨ་ནི་བཙན་འཛུལ་བྱས་འཇུ་བཟུང་བྱས་གང་བྱུང་མང་བྱུང་ཟེར་ཟེར་གྱི་ཁྲིམས་དང་མི་དང་མ་འོས་པ་མ་འཚམས་པ་མནར་གཅོད་གདུག་རྩུབ་དྲག་གནོན་བྱས་བསྡད་པ་དེ་འདྲ་ཅིག་ལ་ཡང་ཨོ་པ་རེ་ཤན་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་བོད་ནང་ལ་ཡང་དེ་གསུམ་ཀ་ཚང་བསྡད་ཡོད་རེད། བྱས་ཙང་ང་ཚོ་དེ་འདྲའི་གི་ཆབ་སྲིད་ཀྱི་འབོད་སྒྲ་དང་དེ་འདྲ་བྱས་ཏེ། Stop the operation ལབ་དགོས་ཡོད་ན། Stop the occupation in Tibet ལབ་དགོས་ཡོད་ན། Stop the invasion ལབ་དགོས་ཡོད་ན། དེ་ག་ཚང་མ་བེད་སྤྱོད་བཏང་ཆོག་པའི་གི་ཐ་སྙད། ཆབ་སྲིད་ཀྱི་ཐ་སྙད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་རྒྱབ་ལྗོངས་སྔས་མ་ནཱ་ཛི་འཇར་མན་གྱིས་པོ་ལན་དེ་ཚོ་ལ་ཡང་བཙན་འཛུལ་བྱས་པའི་སྐབས་ལ་ཡང་ཐ་སྙད་དེ་ཚོ་གཏན་འཁེལ་བ་བྱས་ནས་བྱུང་བྱས་པ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པ་ཐ་སྙད་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་རང་བཙན་མང་ཆེ་བ་གི་ Free Tibet free ཟེར་ཡ་ཅིག freedom ཟེར་ཡ་དེ་སྐད་ཅིག་རྒྱབ་བསྡད་ཀྱི་ཡོད་རེད། ཡིན་ན་ཌི་མོ་ཀ་ར་སི་ཟེར་ཡ་དེ་ཞེ་དྲག་སྐད་རྒྱག་མཁན་ཅིག་ང་ཚོ་ངས་གི་སྐད་མཐོང་མ་སོང་། ཨ་ནི་ Free Tibet ཟེར་ན་འགྲིག་གི་ཡོད་རེད། རེད་དེ་ད་ལྟ་འདི་ལ་ཡ་ཅིག free ཟེར་ཡ་དེ་དེ་ལ་ཡ་ཡང་འཇོག་གི་ཚིག་གི་ཐ་སྙད་གཞན་པ་ལ་ཡ་ལི་བར་ཊི་ཟེར་ཡ་ཅིག་ཡོད་རེད། ལི་བར་ཊི་ཟེར་ཡ་དང་ freedom ཟེར་ཡ་གཉིས་དེ་རང་དབང་ཡིན་པ་དང་གཅིག་པ་འདྲ་བོ་ཅིག་རེད་དེ། ཚིག་དེ་གཉིས་ལ་ཡང་སྙིང་གི་ཐ་སྙད་ཀྱི་རྒྱབ་ལྗོངས་མི་འདྲ་བ་ཁྱད་པར་ཡོད་རེད། རང་དབང་ཡིན་པ་གང་ཞིག་ལ་རང་དབང་དེ། ལི་བར་ཊི་ཟེར་ལབ་དུས་ཙམ་པ་དེ་ཚིག་ཚིག་དེ་ཡག་པ་འདྲ་བོ་ཅིག་ཕྲི་ཌམ་ཟེར་ཕྲི་ལབ་དུས་ཙམ་པ་ད་ཅིག་གང་བྱུང་མང་བྱུང་ག་རེ་ཡིན་ན། རང་བྱུང་ཁམས་ཀྱི་སྲོག་ཆགས་དེ་ཚོ་ག་ག་ག་ཡིན་ན་ག་གཅིན་པ་བཏང་ན་ག་འགྲོ་ན་ག་བསྡད་ན་ག་དེ་ཤི་ན་ག་རེ་ཟ་ན་སུ་བསད་ན་ཁོ་རང་ཚོ་རང་བྱུང་ཁམས་ཀྱི་སྲོག་ཆགས་དེ་ཚོ་རང་དབང་ཐོག་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་ལ་ཡང་ག་ག་ཁྲིམས་དང་སྒྲིག་ལམ་གང་ཡང་མེད་ཀི་ག་རེ་བྱེད་སྙིང་འདོད་ན་བྱེད་ཀྱི་ཡིན་ཟེར་ཡག་གི་དེ་འདྲའི་རིགས་ཅིག་མ་དགོས་པའི་ངེས་པ་ཡོད་མ་རེད། ཕྲི་ཌམ་ཟེར་ཕྲི་ལབ་ཡ་དེ་ཚོ་ལ། ཐམས་ཅད་རང་དབང་ཡིན་པ་ཟེར་འདྲ་ཅིག་བྱས་ཙང་ལི་བར་ཊི་ཟེར་ཡ་དེ་ཚོ་ལ་ཏིས་ཅིག་གི་ཁྲིམས་དང་མཐུན་པའི་རང་དབང་དགོས་ཡོད་ཟེར་ཡ་གི་རང་དབང་བརྩོན་ལེན་བྱེད་སྟངས་ཅིག་ཡོད་རེད། ཁྲིམས་མཐུན་གྱི་རང་དབང་གང་ཡིན་པ་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཀྱི་འོག་ལ་ཡང་འཛམ་བུ་གླིང་འདི་སྒང་ལ་ཡོད་པའི་མི་རིགས་སོ་སོ་ལ་ཡང་ཁྲིམས་དང་མཐུན་པའི་རང་དབང་ཅིག་ཡོད་རེད་བ། འདི་ལ་ཡང་ང་ཚོ་ལི་བར་ཊི་ཟེར་གྱི་ཡོད་རེད། དེ་ཁྲིམས་མཐུན་གྱི་རང་དབང་ཅིག་དགོས་ཟེར་ན་ང་ཚོ་གང་བྱུང་མང་བྱུང་བྱེད་ཆོག་ཡག་གི་རང་དབང་ཅིག་དགོས་ཡ་ཟེར་ལབ་ན། འདི་འགྲིག་གི་ཡོད་མ་རེད་བ། བྱས་ཙང་དེ་ཁྲིམས་དང་མཐུན་པའི་རང་དབང་གང་ཡོད་པ་དེ་འགྲོ་བ་མིའི་སྤྱི་མཚུངས་ཀྱི་རང་དབང་ག་རེ་ཡོད་པ་དེ་དེ་ང་ཚོ་ལ་དགོས་ཀྱི་ཡོད་ཟེར་ཡ་ཅིག་འབོད་སྒྲ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཅི་དེ་ལི་བར་ཊི་ཟེར་ཡ་འདྲ་བོ་དེ་སྔས་མ་ཕྱི་ལོ་1884ལོ་དེ་ལ་ཡིན་པ་ཡོད། ཧྥ་རན་སི་གི་ང་ཚོ་རང་དབང་ལྷ་མོ་གི་དཔལ་འབར་འཇུ་དེ་གི་ནིའུ་ཡོག་ད་ལྟ་དེ་དེ་ཡང་ལི་བར་ཊི་ཟེར་གི་སི་ཊེ་ཅུ་ཟེར་གྱི་ཕ་གི་ཡོད་པ་ནིའུ་ཡོག་གི་མཚོ་གླིང་ནང་། བྱས་ཙང་རང་དབང་ལྷ་མོ་དེ་འདྲ་བོ་ཅིག་ཧྥ་རན་སི་གི་དེ་ལས་ཚུར་ཨ་མི་རི་ཀ་ལ་སྐབས་དེ་དུས་ཁོ་རང་རྒྱལ་ཁབ་གཉིས་ཀྱི་དམངས་གཙོ་དང་རང་དབང་དང་དེ་འདྲ་གི་ཆེད་དུ་ཨན་ཅིག་རྔན་པ་འདྲ་བོ་ཅིག་ཨ་རི་ལ་ཚུར་ཕུལ་ཡིན་ཟེར་ལབ་ཀྱི་ཡོད་རེད། ཕྱི་ལོ་1884ལོ་དེ་ལ་ཡ། ད་ཅིག་རྒྱལ་ཁབ་གཉིས་ཀྱི་ཕན་ཚུན་མཐུན་སྒྲིལ་དང་རང་དབང་དང་དེ་འདྲའི་ཐོག་ནས། ཨ་ནི་ཧྥ་རན་སི་གིས་ཨ་མི་རི་ཀ་ལ་ཕུལ་བཞག་གི་རང་དབང་ལྷ་མོ་དེ་ལི་བར་ཊི་སི་ཊེ་ཅུ་ལབ་ཀྱི་ཡོད་རེད། ད་ཅི་དེ་ཧྥི་རི་ཌམ་ཧྥི་རི་སི་ཊེ་ཅུ་ལབ་ཀྱི་ཡོད་མ་རེད། དེ་ཚོ་ལི་བར་ཊི་ཟེར་ཡ་དེ་ཚོ་ལ་ཡ་ཐ་སྙད་དེ་ཚོ་ཧ་ཅང་གི་ཡག་འདྲ་བོ་དེ་འདྲ་ཡོད་རེད། དེ་ད་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་བྱེད་བསྡད་པའི་མི་རིགས་ཅིག་ཡིན་ཙང་ཆབ་སྲིད་ཀྱི་ཐ་སྙད་ཡོངས་གྲགས་གལ་ཆེ་བ་དེ་ཚོ་དོ་སྣང་སྤྲད་དགོས་ཡ་དང་འབོད་ཚིག་དེ་ཚོ་ག་རེ་བསྒྲགས་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བྱས་ཙང་ད་ད་ལྟ་ང་ཚོ་དཔེ་ཆ་བཞག་པ་ཡིན་ན། དབུ་མའི་ལམ་དགོས་ཡོད་ཟེར་འདྲ། འབོད་སྒྲ་རྒྱག་མཁན་འདྲ་དེ་ཞེ་དྲག་ཅིག་མི་འདུག་བ། བྱས་ཙང་ང་ཚོ་ What do we want? Do we want justice? ཟེར་ནས་མཉམ་འབྲེལ་རྒྱལ་ཚོགས་ལ་UNO ཟེར་མཉམ་འབྲེལ་རྒྱལ་ཚོགས་ལ་སྐད་གྲགས་རྒྱག་དེ་ག་རེ་དགོས་ཡོད་ཟེར། ང་ཚོ་བདེན་པ་དགོས་ཡོད། རང་དབང་དགོས་ཡོད། ང་ཚོ་ལ་ justice དགོས་ཡོད་ཟེར་ན་དྲང་བདེན་དགོས་ཡོད་ཟེར་གྱི་ཡོད་རེད་བ། We want justice ཟེར་དེ་ད་ང་ཚོ་ལ་དྲང་བདེན་དགོས་ཡོད་ཟེར་ད་འབོད་སྒྲ་དེ་འགྲིག་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་UNO གི་ད་ང་ཚོ་ལ་ཡ་རང་དབང་དང་དྲང་བདེན་དང་ལྟ་རྟོག་བྱེད་དགོས་ཀྱི་ཡོད་ཟེར་ན་དེ་འགྲིག་གི་ཡོད་རེད། ད་རེས་ད་ང་ཚོ་ལ་དཀའ་ངལ་ཆེན་པོ་གཅིག་ག་རེ་ཡོད་ཟེར་ན། འདི་ནི་དབུ་མའི་ལམ་ཟེར་ཡ་གི་ང་ཚོ་གི་འདི་ཐ་སྙད་འདི་ལ་ཡ་རྒྱབ་ལྗོངས་ཀྱི་ལོ་རྒྱུས་ལྡན་པ་དེ་འདྲའི་ཆབ་སྲིད་ཀྱི་ཐ་སྙད་ཅིག་མ་རེད། ང་ཚོ་འདི་ཆོས་ཕྱོགས་ཀྱི་ལྟ་གྲུབ་ཀྱི་དབུ་མའི་གི་ཐ་སྙད་དེ་ཕར། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་ནང་ནང་པའི་ལྟ་གྲུབ་ནང་ལ་ཡང་ middle way approach ཟེར། ཡང་མིན་ན་ middle way ཟེར་ཡ་གི་མ་དྷྱ་མ་ཀ་ཟེར་ཡ་གི་སཾ་སྐྲྀཏ་ནང་ཅིག་ཡོད་རེད་བ། མ་དྷྱ་མ་ཀ་ཟེར་ཡ་དེ་ཨ་ནི་ middle way ལ་ཕར་བསྒྱུར་བྱས། དབུ་མ་ལམ་ཕར་བསྒྱུར་བྱས། ང་ཚོ་དབུ་མའི་ལམ་ཅིག་དགོས་ཟེར་དེ་ཡོད་རེད། དབུ་མའི་ལམ་ཅིག་དགོས་ཟེར་ན་ད་ང་ཚོ་ middle way approach དགོས་ཟེར་ནས་སྐད་རྒྱག་མཁན་དེ་ཡོད་མ་རེད་དེ། ད་དེ་ག་འདྲས་ཅིག་ཟེར་གི་ཐ་སྙད་དེ་གསར་པ་ཅིག་ཡིན་ཙང་། འཛམ་གླིང་མི་མང་མང་པོ་ཅིག་དེ་ཁྱེད་རང་ཚོ་གིས་དེ་ག་རེ་འདྲ་ཅིག་ལབ་ཐུབ་ཀྱི་ཡོད་ཟེར་དེ་ལ་འགྲེལ་བཤད་མང་པོ་རྒྱག་ཐུབ་ཀྱི་ཡོད། ཆབ་སྲིད་ཀྱི་ཅིག་རྒྱབ་ལྗོངས་ལོ་རྒྱུས་ལྡན་པའི་ཐ་སྙད་ཅིག་མིན་པ་ཡིན་ཙང་། སྔོན་མ་ང་ཚོ་སྲིད་སྐྱོང་ཟླ་ཉིན་རྗེས་ཉིན་ཨོ་སི་ཀྲི་ལི་ཡ་དུ་བ་ཅིག་ཕེབས་དུས་གྲོས་ཚོགས་ནང་ལ་བཀའ་སློབ་ཅིག་གནང་བ་རེད། ངས་ཀྱི་སྲིད་སྐྱོང་འདི་ཚོ་ཕྱི་ལོགས་ཕེབས་དུས་ཙམ་པ་བཀའ་སློབ་གནང་ཡ་འདི་ཚོ་དོ་སྣང་ཆེན་པོའི་ཐོག་ནས་ཉན་བསྡད་ཀྱི་ཡོད་བ། ད་ཚིག་འདི་ཚོ་ག་རེ་བེད་སྤྱོད་བཏང་པ་དེ་འཚམ་པོ་ཡོད་མེད་དེ་ཚོ་ལ་ཞིབ་འཇུག་འདྲ་བོ་བྱས་བསྡད་ཀྱི་ཡོད། ད་ང་ཚོ་སྲིད་སྐྱོང་གིས་ང་ཚོ་གི་དེ་དབུ་མའི་ལམ་ཐོག་ལ་ང་ཚོ་གི་དགོས་འདུན་དགོས་ཀྱི་ཡོད་པ། ང་ཚོ་རང་བཙན་ཟེར་གྱི་མེད་པ་དེ་འདྲ་མང་པོ་ཅིག་ལབ་བསྡད་ཡོད་རེད་བ། དེ་ནས་ང་ཚོ་ཨོ་ཊོ་ནོ་མི་ཟེར་རྒྱུ་དང་ཊི་བེ་ཊན་ཨོ་ཊོ་ནོ་མི་ཟེར་དང་བོད་རང་སྐྱོང་ལྗོངས་ཟེར་དང་རྒྱ་མི་གིས་ཁོ་རང་ཚོ་གི་མིང་ཅིག་བཏགས་ནས་ཅིག་སྤྲད་བཞག་ཅིག་ལབ་བསྡད་ཀྱི་ཡོད་རེད་བ། དེ་ནས་ང་ཚོ་གིས་ལབ་ཀྱི་མི་འདུག་ང་ཚོ་རང་བཙན་དེ་དགོས་ཀྱི་མེད་ཟེར། ད་ང་ཚོ་ག་རེ་དགོས་ཟེར། Middle way approach ཟེར་གྱི། Middle way ཟེར་གྱི་དབུ་མའི་ལམ་ཅིག་དགོས་ཀྱི་ཡོད་ཟེར་ལབ་དེ། ད་ཁོང་ཚོ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་མང་པོ་དེ་ཚོ་འཐོམས་ནས་ཡང་བསྐྱར་ཚུར་དྲི་བ་བཏང་གི་འདུག་བ། ད་ཁྱེད་ཚོ་ལ་དངོས་གནས་དགོས་ཡ་དེ་ག་རེ་རེད་ཟེར། ད་middle way ཟེར་ན་ middle way ཟེར་དེ་ག་རེ་རེད་ཟེར། ད་ག་རེ་དགོས་ཡ་དེ་ག་རེ་རེད། རང་བཙན་དེ་དགོས་ཀྱི་མི་འདུག་རང་སྐྱོང་དེ་ནི་རེད་མི་འདུག་ད་དེ་གཞན་པ་ད་ཁྱེད་ཚོ་དངོས་གནས་དགོས་ཡ་དགོས་འདོད་དེ་ག་རེ་རེད་ཟེར་དེ་ཕར་ངོ་སྤྲོད་བྱས་མ་འདུག་ད་དེ་ལ་ཡ་ཐག་གཉིས་ཡོད་རེད། ཕར་ཡོད་རེད། ཚུར་ཡོད་རེད། དེ་བྱས་ཕར་ལ་ར་ཅིག་ཅིག་ཡོད་རེད་ཟེར། ད་ང་སྲིད་སྐྱོང་མང་པོ་ཅིག་ཡ་ཐག་རྒྱག་དེ་དེ་ལ་ཡ་ཅིག་ཚིག་དེ་བརྗེ་བ་དེ་ག་ཆབ་སྲིད་ཀྱི་ཐ་སྙད་ལོ་རྒྱུས་ལྡན་པ་སློབ་གྲྭ་ཚང་མ་ནང་ཁྱབ་བསྡད་ཡ་གི་ཆབ་སྲིད་ཀྱི་ཐ་སྙད་ཅིག་མེད་པ་ཡིན་ཙང་། འདི་ལ་ཡ་གསར་པ་ཕར་འགྲེལ་བཤད་མང་པོ་རྒྱག་དགོས་ཡ་མགོ་རྙོག་དགོས་ཡ་མང་པོ་ཞིག་ཆགས་བསྡད་འདུག་ཟེར། ང་ཚོ་ཡང་དེའི་ཐོག་ལ་ཐ་སྙད་ཀྱི་ཐོག་ལ་དཀའ་ངལ་ཅིག་ཡོད་རེད། དེ་འདི་ནི་ཟླ་ཉིན་ཡང་དེ་གྲོས་ཚོགས་ཀྱི་འཐུས་མི་འཇར་པན་ནང་ལ་ཡང་གྲོས་ཚོགས་འཐུས་མི་དང་ཡང་ང་ཚོ་བོད་པ་གི་གྲོས་ཚོགས་འཐུས་མི་ཁ་ཤས་ཚོགས་འདུ་ཚོགས། ཡང་སྲིད་སྐྱོང་གི་སྐབས་དེ་དུས་བཀའ་སློབ་འདྲ་ཅིག་གནང་། ཡང་དེ་ག་རེ་དབུ་མའི་ལམ་ཐོག་ལ་འགྲེལ་བཤད་ཅིག་རྒྱག་ཡོང་དུས་ཡང་མང་པོ་ཅིག་མགོ་འཐོམས་དུས་ཡང་ཅིག་ཐ་སྙད་དེ་ག་རེ་ཟེར། ཐ་སྙད་ཡར་བཞག་དགོས་མར་བཞག་གི་རེད་ཟེར། དེ་གཅིག་དེ་ཐ་སྙད་དེ་ཚོ་ཅིག་ཆོས་ཕྱོགས་ཀྱི་ཐ་དད་ཀྱི་ཐ་སྙད་དེ་ཏག་ཏག་མ་ཡིན་པ། ཆབ་སྲིད་ཀྱི་ཐ་དད་དེ་འདྲའི་རྒྱབ་ལྗོངས་ཀྱི་མེད་པ། དེ་འདྲའི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་བསམ་སོང་། དེ་དང་དེ་ནི་སྐབས་དེ་དེ་འདྲའི་ཚོགས་འདུ་ཚོགས་དུས་ཙམ་པ། ད་ལྟ་འཇར་པན་ནང་ལ་ཚོགས་འདུ་ཚོགས་དུས་ཙམ་པ། ནུབ་ཕྱོགས་ལ་ཨ་ཅག་ཅིག་གིས་ད་ལྟ་སྐབས་དེ་དུས་སྐུ་མགྲོན་ལ་ཡང་གདན་འདྲེན་ཞུ་མཁན་གྱི་འདི་ཡུ་རོབ་ཀྱི་ཅིག་ཨ་ཅག་ལགས་ཅིག་མོ་ཅིག་གིས་མགོ་སེར་ཨ་ཅག་ཅིག་གིས་ བསམ་འཆར་འདྲ་པོ་ཞིག་བཏོན་སོང་། ཁྱེད་ཚོ་དགོས་འདུན་དེ་ག་རེ་རེད། དེ་ནས་ཁྱེད་རང་ཚོ་གི་ད་ལྟ་non-violence ཟེར་མཁན་ཅིག་འཚེ་མེད་ཞི་བ་དང་ahimsa ཟེར་ང་ཚོ་གི་འཚེ་མེད་ཞི་བ་དང་ཅིག་ལབ་བསྡད་ཡོད་རེད། ད་འདི་གི་ཕན་གི་མ་རེད་ཁོ་ཚོ་ལབ་སོང་ཨ་ཅག་འདི་གི། Just confession, just non-violence not work, it doesn't work. We must act. ང་ཚོ་ག་རེ་ཡིན་ན་ཅིག་བྱེད་དགོས་འདུག We must act ལས་ག་ཚོད་ཡིན་ན་ལས་འགུལ་ཅིག་སྤེལ་བྱ་བ་ཅིག་རྩོམ་དགོས་རེད། Confession ཟེར་དེ་ཡ་དང་non-violence གཅིག་པོ་ལབ་དེ་ཡ་དེ་གི་ལས་ཀ་བྱེད་ཀྱི་མི་འདུག་ཟེར་ཨ་ཅག་དེ་གི་བསམ་འཆར་བཏོན་སོང་། ཡིན་ན་བསམ་འཆར་བཏོན་ད་ཁོ་ཚོ་གདན་འདྲེན་ཞུས་འགྲོ་སོང་ད་མང་པོ་བྱས། ཡིན་ན་ཁོ་ཚོ་གི་བསམ་འཆར་བཏོན་ཡ་དེ་ཚོ་ལ་ང་ཚོ་གི་དོ་སྣང་སྤྲད་ཀྱི་ཡོད་མ་རེད། དེ་སྔས་མ་5་དང་50འི་སྐབས་ལ་ཚོགས་འདུ་ཚོགས་པའི་སྐབས་ལ་གཞན་བཤད་ཀྱི་དེ་ཚོ་ཅིག་མ་གཏོགས་བསམ་བློ་བ་དེ་ཚོ་ད་ཚོགས་འདུ་ཡོད་མ་རེད། གཞན་བཤད་དེ་ཚོ་ཚོགས་འདུ་ཚོགས་ཡོད་ཟེར། 5་དང་50འི་སྐབས་ཚོགས་འདུ་ཚོགས་པའི་སྐབས་ལ་ཧོང་ཀོང་གི་མཁས་པ་ཅིག་གིས། ཁྱེད་ཚོ་ད་ལྟ་མི་འགྲོ་ཅིག་བཤད་དེ་གི་མི་འགྲོ་བས་ཅིག་བཤད་དེ་གི་འདུག་ད་དབུ་མའི་ལམ་དུ་རྒྱ་མི་དང་གཉིས་དུ་mutual benefit ད་mutual benefit ག་རེ་རེད་ད། ཕན་ཚུན་གཉིས་ཕན་ལ་སྦྱོར་བ་mutual benefit གཉིས་ཀ་ལ་ཕན་པ་ཅིག་ཅིག་བྱེད་དེ་ཡོད་ས་ལ་སྦྱོར་བ་དེ་ག་འདྲ་རེད་ད། རྒྱ་མི་དང་སྐད་ཆ་བཤད་ཐབས་ལམ་དེ་དེ་ཡིན་ཟེར། ད་རྒྱ་མི་དེ་དང་མཉམ་དུ་སྐད་ཆ་བཤད་ཡ་ག་རེ་ཡོད་རེད་ས། ད་རྒྱ་མི་འདི་ད་ལྟ་གུང་ཁྲན་དང་མཉམ་དུ་སྐད་ཆ་བཤད་ཀྱི་ཡིན། འདི་ལ་ངོ་རྒོལ་རྒྱག་ག་རེ་ཡིན་ན་ཕར་ཅིག་བྱ་དགོས་རེད་མ་གཞི་འདི་དང་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ཟེར་ཡ་དེ་རེད། རྦད་དེ་རྦད་དེ་འཁྲུག་དེ་རེད་ཟེར་ནས་ཧོང་ཀོང་གི་ཚོགས་འདུ་ལ་བཅར་མཁན་ཅིག་གིས་བསམ་འཆར་དེ་བསྟན་སོང་། ཡང་འདི་ང་ཚོ་ཚོགས་འདུ་བྲིས་ཚར་བ་དང་ང་ཚོ་ཚར་བ་རེད་མ་གཏོགས་ཡོད་མ་རེད་མ་གཏོགས། དེ་རྗེས་ལ་ང་ཚོ་གི་སྐུ་ཚབ་སྐལ་བཟང་རྒྱ་མཚོ་ལགས་ཀྱིས་ད་གུང་ཁྲན་དེ་གི་ཆབ་སྲིད་དེ་འགྱུར་བ་ཅིག་མ་བཏང་གི་བར་དུ་དེ་ལ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ད་གྲུབ་འབྲས་ཐོན་ཡ་མེད་པ་དང་སྐད་ཆ་བཤད་ཡ་མེད་པ་དེ་གཏན་འཁེལ་འདྲ་བོ་ཅིག་རེད། འདི་ར་འཕྲོད་ཀྱི་མ་རེད། ཁོང་ཚོ་ལ་ར་འཕྲོད་ཡ་མེད་པ་དང་དེ་འཛམ་གླིང་མི་མང་མང་པོ་ཅིག་ལ་མགོ་འཐོམ་ར་འདི་ལ་འགྲེལ་བཤད་བརྒྱབ་ན་གསལ་པོ་ཆགས་མེད་པ་དེ་འདྲ་ཆགས་བསྡད་འདུག་ཟེར་ནས་སྐལ་བཟང་རྒྱ་མཚོ་ལགས་ཀྱིས་གསུང་གི་འདུག་བ། བྱས་ཙང་ང་ཚོ་འདི་ཐ་སྙད་འདི་ཚོ་ཆབ་སྲིད་ཀྱི་འཐབ་རྩོད་པ་ཅིག་ཡིན་དུས་ཐ་སྙད་འདི་ཚོ་ག་རེ་ག་རེ་བེད་སྤྱོད་གཏང་དགོས། ཐ་སྙད་འདི་གིས་ག་རེ་ག་རེ་གནོན་ཤུགས་སྤྲད་ཀྱི་ཡོད། ག་རེ་ག་རེ་ཅིག་ཁྲིམས་འགལ་བྱེད་མ་བཅུག་པ་དེ་བྱེད་ཀྱི་ཡོད། བྱས་ཙང་ཐ་སྙད་འདི་ཚོ་བེད་སྤྱོད་གཏང་སྟངས་འདི་ཚོ་ལ་ཡང་ང་ཚོ་དོ་སྣང་ཆེན་པོ་བྱེད་ནས་ང་འདི་དབྱིན་ཇི་གི་ཐ་སྙད་མཁས་པ་དང་དེ་འདྲ་གང་ཡང་མ་རེད། ཡིན་ན་ངས་ཀྱི་ཚིག་རེ་རེ་གཅིག་གཉིས་ག་རེ་ཤེས་པ་འདི་ཚོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཚིག་དེ་ག་རེ་ལོ་རྒྱུས་ག་འདྲ་འདུག་དེ་གི་གནད་འགག་ག་རེ་འཁེལ་གྱི་འདུག་འདི་ཚོ་མང་པོ་ཅིག་ལ་དོ་སྣང་སྤྲད་བསྡད་ཀྱི་མི་ཅིག་ཡིན་ཙང་དོ་སྣང་སྤྲད་བསྡད་ཀྱི་ཡིན་ན་དེ་ཚོ་ཚང་མ་གནད་འགག་ག་རེ་ཡིན་མིན་འདི་ཚོ་ཧ་གོ་ཡོང་གི་རེད། ང་ཚོ་བེད་སྤྱོད་བཏང་དེ་དེ་འདྲ་གི་མང་པོ་ཅིག་གི་འགན་འཁྱེར། ཨ་ནི་སྐད་འབོད་རྒྱག་དུས་ཙམ་པ་ག་རེ་ག་རེ་བེད་སྤྱོད་གཏང་དགོས་ཡོད་མེད་དེ་ཚོ་ལྟ་དགོས་འདུག་ཟེར་ནས། འོ་ངས་དེ་འདྲ་གི་བསམ་འཆར་ཅིག་ཤོད་དགོས་བསམ་པ་འདི་རེད། ད་འདི་མང་པོ་ཆགས་སོང་། འོ་འདི་བཞག་ཡིན། བཀའ་དྲིན་ཆེ། ཁོང་གི་གཏམ་བཤད་ཀྱི་བསམ་ཚུལ་འདི་ལ་ལྟོས་ནས་ཁྱོད་རང་ནང་ཨན་གྱི་ཚོར་བ་ནང་ག་རེ་བྱུང་སོང་ཟེར་དེ་དྲི་འདོད་བྱུང་། གཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་ལྟོས་ནས་ཁྱོད་རང་གི་ཡང་བསམ་གཏོང་དགོས་ཡ་གི་སོ་སོའི་གི་བསམ་ཁ་ཤས་ཀྱི་འགྱུར་བ་གཏོང་དགོས་བསམ་དྲན་སྲིད་མདོག་ཁ་པོ་རེད། གཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་བརྟེན་ནས་མི་འདི་ག་རེ་བཤད་རེད་བསམ་དེ་འདྲས་དྲན་སྲིད་མདོག་ཁ་པོ་རེད། གང་ལྟར་ཀྱང་མི་གི་བསམ་ཚུལ་བསམ་ཚུལ་རེད། འཛམ་བུ་གླིང་སྒང་བསམ་ཚུལ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲས་ཡོད་རེད། གང་ལྟར་སྒེར་དང་སྤྱི་ལ་ཕན་ཐོགས་ངེས་འདུག་ན་བདག་པོ་རྒྱག་ཡ་དང་ཕན་མ་ཐོགས་འདུག་ན་གཡུག་བཞག་ཡ་རང་རེད་ཟེར་དེ་ཞུ་འདོད་བྱུང་། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཀྱི་ཀུན་སུ་ཞིང་ཡང་འཇུག་པ་ཤོག་ཟེར་འདུག་ཟིན་ད།